ངས་སི་ན་ཅིག་རྒྱུག་ལ་ཙང་ཤོག་གོང་། རྟགས་གསལ་ལས་ནང་ནང་ཅིག་གོ། དགའ་དགའ་སྤྲོ་སྤྲོ་ངང་ནས་བཙལ། མཉམ་འཛོམས་བའི་ཡོང་ཤོག་གོ་ཤི་མི་རྣམ་པ། མཉམ་འཛོམས་བའི་ཡོང་ཤོག་གོ། ཨོ་ཡ་ཨོ་ཡ་ཨོ་ཡ། ཡ་ཚང་མ་གི་ལྗོན་སྐོར་རེ་རྒྱག་དུས་མི་600་གྲྭ་ས་རེད། ད་ལེ་མི་རེ་རེ་གི་ལྗོན་སྐོར་རེ་རྒྱག་དུས་དངོས་གནས་དྲང་གནས་ཀྱི་ལྗོན་སྐོར་རེ་རྒྱག་ཨང་ཀི་8པ་ར་ཙེ་རྒྱག་གོ་དུ་ཤི་རྣམ་པ། ཨང་ཀི་8པ་རེ་རྒྱག་གོ་དུ་ངས་ཤི་མི་མོ་ཧོ་དེ་ནང་འཇོག་ཚར་དུས་དེ་ནི་ངས་གི་གཞས་གཏོང་ན་དེ་ཡག་ཤི་ད། མི་སི་ཀི་ན་གཞས་ཨ་གཏོང་ཡོང་གཏོང་དྲང་མོ་དེ་རྫོང་ད་ཤི་མི་ཐང་ཅིག་ཚེ་རིང་གི་ཐང་ཅིག་འགའ་རེ་བཙལ་མི་ཐུབ། ཨ་གཏོང་ཡོང་གཏོང་ཨ་གཏོང་ཡོང་གཏོང་དྲང་མོ་རེ་རྫོང་ད་དེ་ངས་སི། ད་གཙོ་བོ་ནང་ཁུལ་གཙོ་བོ་ཚང་མ་ཡིན་མ་ཨང་ཀི་8པ་རེ་རྒྱབ། ཕན་ཚུན་ལྗོན་སྐོར་རེ་རྒྱག་ཤོག་ཤི་མི་རྣམས་ཕན་ཚུན་ལྗོན་སྐོར་རེ་རྒྱག་ཤོག་གོ། ཕན་ཚུན་ལྗོན་སྐོར་རེ་རེ་རྒྱག་ཤོག་གོ། མི་རེ་རེ་གི་ལྗོན་སྐོར་རེ་རེ། 多分享一下，谢谢谢谢谢谢，感谢同学官方，感谢同学平台， བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢你们，谢谢你们。 ད་ངས་སི་གླུ་དབྱངས་དོ་དགོང་མགོ་ཆི་འདྲ་འདྲ་ནས་བཙོག་ཤི་མི་རྣམ་པ་བཙལ་སོང་ཧོ་ཐུ། འོ་ངས་སི་སྒྲ་སྙན་རྡུང་ལེན་འདྲ་ཟིག་ན་དེ་ནས་གླུ་དབྱངས་ལེན་སི་ཡང་ན་རོལ་ཆ་གི་ཐོག་ལ་གླུ་འདྲ་ལེན། ཁྱེད་རྣམ་པ་གླུ་དབྱངས་ཆི་འདྲ་འདྲ་ཡིན་ནི་བསམ་ཤོག་ཤི་མི་རྣམ་པ་གླུ་དབྱངས་ཆི་འདྲ་ལེན་བསམ་ཤོག་ལེན་འོང་མེད་པའི་བརྩེ་དུང་གླུ་དབྱངས་དང་པོ་ལ་ངས་སི་རྟེན་འབྲེལ་གྱི་གླུ་དབྱངས་དེ་ལེན་ལ་འོང་ནི་མེད། ད་རྟེན་འབྲེལ་འོ་ལེན་སྨོན་ལམ་འོ་བརྩེ་དུང་གི་གླུ་བླངས་ན་ཆང་འཐུང་གི་གླུ་དེ་ཕ་མ་དྲིན་ལན་ལོན་ན་དེ་ནང་བཞིན། དང་པོ་དེ་ལ་ངས་སི་མཚན་མི་གཉིས་ཀྱི་ཆུ་ཁོ་རང་ད་རྟེན་འབྲེལ་ལེན་སྨོན་ལམ་འོ་རེད་ཤི་མི་ཐང་ཅི་རེད། བཀའ་དྲིན་ཆེ། མུན་པར་ལུས་ཀྱི་སྣང་བ་བཀའ་དྲིན་ཆེ། མུན་པར་ལུས་ཀྱི། མུན་པར་ལུས་ཀྱི་སྣང་བ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་གི་ཚེ་རིང་། ཚང་མ་ཡི་མ་གི་ད་ཨ་ད་མོ་སུ་མཛོ་གི་དེ་འགུ་རོ་ཆོ་ཁ་པ་ཁ་ལ། སྦྲང་ཁ་ལ་ཡི་ཤ་ས་འོ་ཡ་འོ་ཡ་དེང་ཆ་སྦྲང་ཁ་ལ་ཨ་རེད། ཤི་མི་མོ་ཧོ་དེ་གི་ད་ནས་སུ་ངས་སུ་ན་ནང་རྒྱུ་ཆུ་རྫོགས་གི་ད་འོ་ཐེ་ཐོང་ལང་ཁ་བཏང་འོང་འདི་ད་ཆེ། ད་ངས་སུ་ཨ་ནུ་ན་རྒྱུ་དེ་དེ་ཆེ་ག་ཨང་དང་པོ་འགྲོ་འདི་གོ་ལ་རོ་ཤི་མི་ཐང་ཅི་ནི་མི་རེད། ཨང་དང་པོ་ཅུ་ཅུ་འགྲོ་གོ་ལ་ཚང་མ་ཡི་མ་གི་སྙིང་མ་དེ་མོ་སུ་རྒྱ་ཤོག་གོ། དོ་དགོང་ག་རེ་མ་ཡིན་པ་ངས་སུ་རྗེས་སོ་ལ་འདུས་པ་ཡག་པོ་འོང་ཤི་ད་ཤི་མི་རྣམ་པ་ཚེ་རིང་གི་རྣམ་པ་ཚང་མ་ཡི་མ་གི། ཨོ་སྙིང་མ་མོ་སུ་རྒྱ་རོགས། བཀའ་དྲིན་ཆེ། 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 谢谢你们，谢谢你们。点点赞啊，点点赞，点点赞，点点赞啊，谢谢你们。 ད་དེ་ཚ་རྒྱ་ཐོག་ཤི་མི་རྣམ་པ་དངོས་གནས་དྲང་གནས་ཁོ། ཨར་ཁ་གཞན་ཁྲི་དོན་ཐོག་རྒྱ་ཚ་དེ། ཁྲི་རྒྱ་ན་ཆ་ཨའི་ཙི་ས་ཨ་ད་ཤི་མི་རྣམ་པ་གི། ཁ་ཕ། སྤང་ཐོག་ལ་སེ་ར་རྒྱ་འདི་ལ་ཆུ་མི་ཆུ་གྲོགས་ཤི་མི་ད་དེ་ཚ་རྒྱ་ལོག་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢你们，谢谢你们。 ཁྲི་ལྔ་བརྒྱ་ཚ་དེ་དངོས་གནས་དྲང་གནས་ཁོ། ཨ་ཙི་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 འོ། ཤི་མི་དེ་ཡིག་སྙིང་མ་ལ་བཙལ་དུས་དེ་ཅིག་ཕ་རྫོང་བུ་ཐང་ཞིག་དངོས་གནས་དྲང་གནས་ཁོ་ཁྲི་གྲོགས་ད་ཧ་ན་ཚ་མ་ཡིན་དངོས་གནས་དྲང་གནས། འོ་ཡ། ཡར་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 ད་ཡོད། ཁྲི་གྲོགས་བརྒྱ་ཚ་ཐིག་མི་ན་མ། ཁྲི་གྲོགས་བརྒྱ་ཚ་ཐིག་དེ་ཚ་ཁྲི་རེ་བརྒྱ་ཟེར་ནི་གི་མ་ནི་ཁྲི་གོ་རེ་འདང་སེ་ཐོག་ཤི་མི་ད། དངོས་གནས་དྲང་གནས་མི་ད་བཀའ་དྲིན་ཆེ་ཤི་མི་ན་མ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡང་གི་གོ། ཁམས་པ་རྒྱལ་ཁ་ཤི་ཡིན། ཁ་བ་ཀ་བི་ཡ། 感谢感谢感谢家人们送的礼物啊。 谢谢谢谢。 ཁྲི་ག་གི་གདངས་དེ་ལ་འོ་ད། ཡ་ཡ་ཡ། ཡ། ཡ། ད། ང་ཁྱེད་དེ་ལ། དེ་དེ་དེ། ཁྱེད་དེ་ལ། ཁྱེད་ཁྱེད་དེ། ད་ཁྲི་བ་སྤྲད་བ་ལ་ཡིན་གོ། ཨོ་རེད། ཨོ་ཡ། བཀྲ་ཤིས་པའི་གི་ཚོན་ཚོ་མིག་གི་ཡ་ཅག་ལ་ཡ་ཅི་དང་། ཁྱོད་ཚོ་ཚོ་ཟེར་ལེ་འདི་གཉིས་ཡེ་ལེ་རེད། ཁྱེད་ཚོ་ཟེར་ན་ཆོག་རེད། ཚོ་ཚོ་ཟེར་ན་ཆོག་རེད། ཁྱེད་ཚོ། ཚོ་ཚོ། ཚོ་ཚོ་ཟེར་མི་དེ་ལ་དེ་ག་ར་ག་ནས་ནོར་རྒྱག་གི་སང་གི། བཀྲ་ཤིས་ཆོས་འཕེལ་གི་ལ་མགོ་པ་སོ་བཞག་ཡི་དའོ། ཉི་རེད། ལ་མཚོ་རེད། ལ་མཚོ། ལན་འདི་ཁྱེད་ཚོ་ལན་ལ་རེད། སོ་རོ། མ་རེད། ཚེ་ཚོ་ག་མ་རེད། ལ་མཚོ་རེད། ལ་མཚོ་ངེད་གཉིས་ཀ་འདོ་སུ་ཁེ་ནུ་ཕི་ཁེ་རྒྱག་ཟིན་གོ། འདོ་སུ་ནུ་མ་གཅིག་ལ་མགོ་པ་རྒྱག་ཤོག་ར་ང་ཕངས་ཟེར་ར། འདོ་སུ་ཡིན་ས། ཨ་རི་ངའི་མགོ་པ་ཡག་ཤོས། ངའི་མགོ་པ་ཡག་ཤོས་ཟེར་འགྲོ། ཨོ་ཡ། ཁྱོད་མི་སྐྱ་བཀྲ་ཤིས་ཆེན་ཚོ། བཀྲ་ཤིས་ཆེན་ཚོ། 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 ཨ་འོང་སེམས་ནང་གི་བུ་མོ་བཀྲ་ཤིས་ཆེན་ཚོ་གླེང་གི་ས་མི་འགིན་ཨ། ད་བུ་མོ་ཆབ་ཆེ་བ་གླེང་མ་ཡོང་ཚོ་ཚོ་ལ་མི་སྲིད། ཚོ་ཚོ་ཤ་ཚ་བོ་སྤྲང་བོ་ཅིག་ག། དངོས་གནས་ད་བུ་མོ་འདི་དངོས་པོ་བུ་མོ་ཤ་ཚ་བོ་རེད་ད། ཁྱེད་རྫས་གི་ན་འཛང་དུས་དུས། སེམས་ནང་གི་བུ་མོ་བཀྲ་ཤིས་ཆེན་ཚོ་ཟེར་འོང་། ཉི་མ་ར་ས། ཁོ་ཡིན། ངས་སྐད་ཐོག་རེད་ད། ད་གོ་ཉུག་སེན་དེ་ས་ར་གོ་ཁྱོད་ཚོ་གུ་རུ་པུ་ཏྲེ་ས་ཉི་སྐད་ཐོག་ཉུག་སེ་གོ། སེམས་ནང་གི་བུ་མོ་བཀྲ་ཤིས་ཆེན་ཚོ་ལ། ཁྱེད་ཀྱི་སེམས་པ་གང་རེད་མི་ཆོག་ག་ཁྱོད་ཀྱི་ཤེས་ཀྱི་ཁྱོད་ལས་ཀྱང་རེད་དེ་མི་བུ་མོ་བཀྲ་ཤིས་ཚོ་ལ། ཡ་དེ་ཚོ་བྱེད་དོ། ཨ་རོ་རྩེ་ལོ་ཡ། ཨ་རོ་གདོང་རྩེ་ལོ། དངོས་གནས། གདོང་གཅིག་ལེན་ཚར་ཚང་མ་ལེན་ཚར་ལེ། ཨ་ཡ། སེམས་ནང་གི་བུ་མོ་བཀྲ་ཤིས་ཆེན་ཚོ་ལ། ཁྱེད་ང་ཁོ་རེ་ལི་ཅང་ཁྱོད་ཀྱི་ཤེས་ཀྱི་ཁྱོད་ལས་ཀྱང་རིང་མཛེས་པའི་བུ་མོ་བཀྲ་ཤིས་ཆེན་ཚོ་ལ། ཨོ་བཀྲ་ཤིས་ཆེན་ཚོ་ལ། ངའི་སེམས་པ་ཨོ་ངའི་ཁྱེད་ལ་འགྲོ་ཁྱོད་ལ་འགྲོ། ཅོག་ཅི་ཡག་དུ་ཡག་དུ་ཅི་ཡག་དུ། ཚོ་ཚོ་ག་རེ་ཆེ་ཁོ་རང་། གཉིས་འདྲ་ག་རེ་ཆེ། ལྷུ་ལྟེ་མི་འདྲ་རེ་སོ་དངོས་གནས་དྲང་གནས་ཁ། ཨ་དུ་དུ་ཤེས་ག་དུ་ཚང་མ་ང་ལ་ཁྱོད་ས་སི་ལེན་འགྲོ་ལ། དྲ་དྲ་དྲ། ཨ་དུ་དུ་བྱས་ན་ཡང་རེད། དུ་དུ་བྱས་ན་སེམས་པ་ད་ཚོ་ཚོ་ལ་ཤོད་ཚ་ཆེན་པོ་རེད། ཡེ། དངོས་གནས་དྲང་གནས། ཨེ་ཉེ་ན་རྩེད་མོ་ནང་ན་གོ་རྒྱུ་མི་དེ་རྫོགས་འདུག་ཨེ་ཉེ། ཁ་རི་སྟོང་པའི་རྡོ་རོ་བཀྲ་ཤིས་པའི། ནི་མི་རེད། ཁྱེད་ཆོ་གི་རྩེད་མོ་ཡིན་ཤོར་ཏེ་ར་ང་ནི་ཧ་ཏག་ཅིག་ཐིག་རྫོགས་འདུག་རེད། ཁྱ་ནི་ཀ་ཀ། ཡ། ད་ངེད་གཉིས་ཅི་ཡིན་ན་ཁྱེད་གཉིས་ཅི་དེ་ལ་ལྟ་མི་དགོས་ད། ཁྱེད་གཉིས་འོང་ད་ན་ལྷ་ཡི་ལྷ་ཤི། ལོང་གོ་ད་དེ་སྤུན་གོ་འདུག་འོང་ཁྱེད་འཇོན་ཡོང་ཁྱེད་འོང་ཁྱེད་དྲན་དྲན། འོང་ཚོ་ཚོ་དེ་འོ་ཁྱེད་ཨ་ཧོ་ན་མ་སོ་དགེ་ལ་ལ་དྲན་ས་རོ། མ་འདྲ་མ་འདྲ་དྲན་མ་འདྲ་ད་ཚོ་ཚོ་ངེད་གཉིས་བཤད་ཁྱི་མི་མེད་ལ་ཤི། མ་རེད། ངེད་ཀྱི་མེད་པ་རེད། རེད་ཚོ་སྣེ་ཤུགས་ཤུགས་འདྲ་ཆེ་རོ། ངེད་ནི་ནེ་མི་ཚོ་ལ་མ་རེད། ཚ་པོ་འདྲ་ཡོད་འགྲོ་འགྲོ་ལ། ད་ཤི་ལྷ་རྫོང་། ཨ་མ་ལ་ཤི་ཏི་ལ་རྩེ་ཤུ་ལ། འཇོན་ད་ལྷ་ཅིག་གི་ཉི་མ་ཏོག་གི་ཆུ་ཞལ་ལ་ཡོད་པ། མ་རྒྱ་མ་རྒྱ། ནོར་འདྲི། ཡ་སི་ཡ་ང་ཁྱེད་རྩེ་འོང་ཁྲི་ཚོ། ད་ང་གཉིས་ཡ་ཅ་ལི་ལེགས་སམ་ལ། ག་བཀྲ་ཤིས་ཆེན་པོ་ཁྱེད་དྲན་ནི་མ་ལེ་བ་རོ། ཡ། ཁོར་ད་ཁྱོད་ང་འབྲུ་རྒྱུ་སྤྲོ་མི་ཡོད་ཚི་གོང་། ཨང་ཚོན་ཚོ་ངེད་གཉིས་ཁ་རབ་ཟ་དྲུག་དྲན། ཨོ་རེད་ལེ་ཡ་ཁྱེད་ཚོ། ཨོ་ཡ། ཁྱེད་ཚོ་ང་ད་ག་ལེན་གི་འདུག་དངོས་གནས་དྲང་གནས་ཁ་ད། འཇིག་རྟེན་འདི་ན་མི་ཤ་ཅིག་ལོང་། ངས་ད་ཡོང་ཨ་ཕ་ལན་ཡོང་ལེ། ང་འཇིག་རྟེན་འདི་ན་ཕ་ཞིག་དགོས། ཁོས་ཤེས་མ་འདུག་ཡོད་མ་འདུག་གི་སྟོང་སྤྲང་མོ་དེ་ཤི་དེ་དངོས་གནས་དྲང་། ཨ་ད་ང་སྒྲ་འདི་སུ་དང་སྤྲུལ་འོང་རེད་ནི་དངོས་གནས་བུ་མོ་གི་མི་དགེ་མི་མ་རྩ་འོ་མ། སྣ་དེ་མི་ཟ། དེ་འཕྲིན་ཚོགས་དུས་དངོས་གནས་དྲང་གནས་དགེ་ཤོག་ཅིག་ལྟ་སོ་པ། དགེ་ཤོག་ཤོག་ཅིག་མི་དགེ་དགེ་བའི་ནི་ས་ས་དུ་མ་གི་དངོས་གནས་དྲང་གནས་བས་ཤོག་རེད། གི་ག་རེ་ནེམ་ཐེངས་ར་འདུག་སི་ཀ། དེ་ར། རོ་ཆུང་ལོ་ཉི་གི་རྩེ་ཡ་ཡི། སེམས་བསམ་པ་ཏང་གི་མཐུན་ས་ཡི། ས་ཁ་ཐ་རི་ཡུལ་ནས་དྲན་པའི་གྲུབ་པའི་མཆི་མ་ཡོད་སོང་ངོ་། ང་ལ་བརྩེ་བ་ནོར་བུ་བརྩེ་བའི་རི་མོ་བྲི་ས་སྙིང་འདོད་ཨ་ཡེ་འཕྲིན་ཚོ་ཆུང་ཆུང་ལུ་གུ་འཚོ་རོགས། དེར་ད་དྲིན་ཚོ་ངོ་མ་རྒས་བྱུང་། ས་བདེ་ཆེན་མི་ཁའི་ལམ་ནས་རོ་མཐུན་པ་ནོར་བུ་ཆ་འདྲིས། བདེ་མི་ཁའི་ལྟོ་གོས་ཟེར་ཡོང་། ང་མི་ཐུབ་དང་ཅ་ཡ་ཡོད། ང་ལ་བརྩེ་བ་ནོར་བུ་བརྩེ་བའི་རི་མོ་བྲི་ས་སྙིང་འདོད་དགའ་དགའ་འཕྲིན་ཚོ་ཆུང་ཆུང་ལུ་གུ་འཚོ་རོགས། ང་ལ་བརྩེ་བ་ནོར་བུ་བརྩེ་བའི་རི་མོ་འབྲི་ས་སྙིང་འདོད་དགའ་དགའ་འཕྲིན་ཚོ་ཆུང་ཆུང་ལུ་གུ་འཚོ་རོགས། ཡ། ཝའོ། དང་ར་ཞིབ་པོ་གཏོང་སྟེ་ས་སྟེང་འདི་ན་མི་མི་ཞིག་གཏོང་སྟེ། བཀའ་དྲིན་ཆེ། ཤི་མི་བུ་མོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཤི་མི་རྣམ་པ་ད་དེ་ཚར་རྒྱག་ཤོག་ཚང་མ་ཡིན་མ་གི་འཇོན་ཁོ་འཇོན་དེ་ཚར་རྒྱག་ཤོག་ཚང་མ་ཡིན་མ་གི་དགའ་ཤོག་སྤྲོ་ཤོག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ངས་ཀྱི་མི་མཐོང་ནི་ཚེ་ཕྱི་འདྲ་འདྲ་བཟོ། མཚོ་མོ་ཁྱེད་ཏོ་ཟི་དང་ང་བདེ་མོ་མདོང་ཙ་ཨེ་ཡང་བདེ་མོ་མདོང་དེ་ངི་ཁྱེད་ཀྱི་ཕ་ཉོ་ཡང་། ཨོ་རེད། ཆི་འདྲ་བཟོ། རེད། མ་ཚ་ཁྲིན་ཚོ་བྲིས་ཙམ་ངས་ཐོག་ཁྱེད་ཁྱོད་མ་གོང་། འོ་རུང་མི་འདའ་བདེ་མེད་འདའ་རྒྱུ་སོ། ཨའོ། ཤི་པོ་རེད་ཤི་ཡོད་རེད། དེ་ཚོ་ཚོ་འགྱོད་པ་ཤོར་མདོག་མདོག་རེད། ངོ་མ་དེ། ཨོ་ཡ་ཁྲི་ཚོ་ཆི་ཟེར་ན་དེ། ང་བདེ་མོ་འདུག་ཚོ་ཙང་ཨོ་རེད། ཨོ་ཡ། ཡ། ཡ་འདི་ཟེར་ཆི་ཟོ་ཙེ་འོ་ང་མཚོ་མོ་གི་ན་དེར་ཐེ་ཏོ་ཟུ་དང་བདེ་མོ་ཙེ་འདུག་ཞི་མོ་མོ་ཧོ་ཙེ་གི་འདོ་རོ་བི་དོ་ངོ་གེ་རེ་ན་དྲ་རེ་ལེ། དེ་རེད། ད་ནི་ལང་ཚོང་ཙང་། ནས་མ་འོ་རྗེས་མ་ཏང་གི་ཁྲི་ཚོ་རོ་བདེ་མོ་འདུག་སར་ཁྲིད་དགོས་ཧུ་དངོས་གནས་འུ། ན་དེ་མ་དེ་རེད། ད་ན་ཁྲི་ཡོག་གོ་ཁྱོད་རུ་ག་ལ་སོང་ན། དེ་གོ་ཛོ་ལ། རྗེས་མ་ཁྱོད་བདེ་མོ་འདུག་སར་འགྲོ་དགོས་རོ། ཨོ་ཡ། ཨོ་ཡ། ཐ་བུ་ཙ། ཁྱེད་ནོ་བདེ་མོ་འགྱོད་པ་མ་འདྲ་འདས་ན་ཁྲི་ཚོ་དེའི་ཆེ་ཞིང་ར་ཅིག་ཡེ་དུས་ཚ་མིན་གི་ལུས་ཚ་མིན་གི་རྒྱ་མ། མེ་ཡོ་མེ་ཡོ་གྲི་པོ། ག་ན་ཙེ་ཐེ་གོ་ཁར་ནོ་ན་སི་མ་ས་ན་ལི་ཏེ། ཡ་མཚོ་མོ་ཐེ་ཏོ་ཟུ་མི་ད་སི་ཡོང་ངས་གི་ཙེ་འགྲོ། རེད། ཨོ་ཡ། ཡ་ད་རེས་བཀྲ་ཤིས་དཔལ་འགྲོ་ལ་ཡང་བཀྲ་ཤིས་དཔལ་དངོས་གནས་དྲང་གནས། ཨོ་རེད་བ་རེད་བ་རེད་བ་རེད། བདེན་པ་བདེན་དོ་ཤི་མ་ཧེ་ནི་སལ་སྐད་ཀྱི་མེད་རྡོལ་སྐད་ཀྱི་མེད། རེད། ན་དེ་མ་དྲིན་དེ་སེ་ཨོ་ཡ་ཨོ་ཡ་ཨོ་ཡ་དེ་མཚོ་མོ་ཐེ་ཏོ་ཟུ་དང་འཛུལ་ཤོག་གི་ཤི་མ་ནང་མ་ང་གི་གཙོ་ད་རྩེ་མོ་ཁ་ཚ་རྩེ་ལུག་གོ་དེ་ནི་དེ་སྤྲང་མོ་དེ་ཡག་དོ་ཤི་མོ་མོ་ཧོ་དེ་གི་ཕ་ཆེ་མོ་གི་700་800་གི་འདོང་འགྲོ་ཤི་ད་ལེ་མི་ད་བདེ་མོ། དེ་ནི་ངས་གི་མོ་ཧོ་དེ་གི་ཉོ་ལ་དེ་ནི་དགེ་བ་ལ་ཤེས་དེ་རིང་ཡོང་སི་ད་ཤི་མ་ནང་བཀྲ་ཤིས་གཏོང་འགྲོ་བཀའ་དྲིན་ཆེ། བསྟན་རྩེ་རྒྱ་ཚང་མ་ཡང་སྒྲོན་དཀར་ལགས་ཤི་སྒྲོན་དཀར་གྲི་པོ་མ། སྒྲོན་དཀར་ཐེ་ཏོ་ཟུ་ད་ནི། ལ་ལ་ལ་མོ་ཨ་ན་ཡོ་སོ་ཡ་བ་ཡ་ད་རྩེ་མོ་འདི་རྩེ་དེ་ངས་ཀྱི་སྒྲོན་དཀར་ཉུག་ས་འགྲོ་རེད། ད་ང་དོ་དགོང་ལོ་ཡོང་ཐོག་དང་པོ་ངས་སི་གི་ག་ད་ལིང་ཡོང་སི་ནི་ཤི་མི་ཐང་ཤི་ལ་སེ། ཨོ་ཡ། ག་ད་ལིང་ཡོང་ཕྱི་ནང་མི་རྩེ་སང་ཧོ་ད། རི་དྭགས་ཤོག་ལ། ཡ་རེད་ཁོ་རི་དྭགས་ཤོག་ལ་བཙལ་ལེ་དངོས་གནས་དྲང་གནས་ལེ། ཐུགས་རྫ་ལུང་རི་ལུང་ནང་ཁུལ། ཤ་རི་ཅི་ལ་རི་ད་ལ་སོ་མ་བུ། ཅི་ཅི་ལ་ཡོ་ལ་རྫ་མགོ་རི་ད་ལ། འདང་ལི་ཡོ་ལ་མ་བི་ཅི་ཙི་འདང་། ལང་སེ་རི་ལ་ངུ་ནི་ཡོ་ཁི་ལ། ཆུ་ཆ་བི་ལ་ཇི་ནི་ད་ཏེ་ཀྲོང་། མ་ཀྲི་མོ་ཆི་ཡི་ཙ་རི། ཅི་མི་ཀྲོང་ལོ་ཅོ་བ་ཆི་སོ་གི། ཆུ་ངམ་པ་ལ་ཤེ་ན་ཐོང་ཐལ། དུ་སེམས་བི་ལ་རོང་ཟུ་ཆི་ཏང་ཐལ་ཡེ། ཐོ་འདྲ་བི་ལ་ཀི་ཅི་ཡེ་ཏྲ་ཀི་ལ། ངེ་མ་ལུས་སོ་ལ་ད་པ་ཐ་ལ་ཡེ། ངེ་མེ་ཀི་ར་ལོ་ཞ་ཚོར་ནེ། ང་འགྲོ་ས་ལ་རྫ་ཁོ་ད་སྐམ་པོ། དགོང་མོ་ཕྱི་དྲོ་ལ་དྲི་ཆེན་གོ་ཐལ། ཆུ་སྔོན་པོའི་ལས་བཟའ་ཚང་ད་གོང་བུ། ངའི་མ་ལུས་ཤ་ཁྲག་ས་ཡོད། ཆུ་སྐྱིད་པའི་ལས་སྒོ་སྒྲ་ཆེ་ལོང་ལོང་། ང་རྡོག་ནི་རྫ་གི་ཉོ་ནི། ད་ག་འགྲོ་ལོ་འདི་འགྲོ་ཅི་མེད་གི། སོང་ངོ་ནང་མོ་ནང་ཁ་ ལོང་ཐལ། དགུན་ནི་ཁ་བ་ལ་བུ་ཡོད་ཅིག་འཚོ་གི། ཡིན་ནི་མ་རེད་ལ་བུ་རེ་འགྲོ་ཁུལ། ང་མ་མི་ལ་ད་ཁྲོ་ད་ཁེམ་འགྲོ། དྲིན་ནི་མ་ལོ་སེམས་ལ་བཟུང་ན། ངའི་མི་ཆུ་ལ་ཡ་ཆུ་ད་ཡུར་ཡུར། ཆུ་དབང་ཆེ་ནི་མགོ་ན་ཉི་རེ། ང་ལས་ངན་ནི་དུད་འགྲོ་ད་སྙིང་རྗེ། ང་ལས་ངན་ནི་དུད་འགྲོ་ད་སྙིང་རྗེ། བཀྲ་ཤིས་བདེ་ལེགས། ཡང་སྙན་པོ་རེད་དེ། ཉང་ཆོག་ཤི་ཁྲོ་གི་དེ་ནས་མ་མི་གི་ངུ་འབོད་གི་དེ་ནས་གླུ་དབྱངས་དེ་ཤེས་མི་ཐམས་ཅད་སྙན་མོ་རེད་དེ། སྙན་མོ་རེད་དེ་ནི་ཨང་གི་བརྗེད་པར་བརྗོད་དེ་ཚང་མ་ཡིན་མ་གི། བློ་རྩེ་སེམས་རྩེ་གི་ད་གླུ་དབྱངས་དེ་ཀུ་ལོ་སྙན་མོ་ཆེ་ཨ་མི་གི་དེ་ནི་ཚེ་སྙན་མོ་རེད་ལེ་མ་རེད། ཚེ་དེ་ད་དངོས་གནས་དྲང་གནས་སྙིང་ཨེ་ཐེ་ཡ་ཆེ་ཡིག་བསྟན། ངས་ཐེངས་སུ་མ་ཐེངས། ཧ་ཐེངས་སི་ལགས་སོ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 ། ཡ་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 ཡ། ཨོ་བཀའ་དྲིན་ཆེ་གུ་བཀའ་དྲིན་ཆེ། ཁ་གི་བཀྲ་ཤིས་ས་ལང་དུ་འགྲོ། ཅ་ར་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་ཚང་མ་སེམས་ཁོང་ནས་བཀའ་དྲིན་ཆེ། ཞི་མི་རྣམ་པ་གི་དོ་ཁུར་རེ་རེ་གཉིས་རེ་རྒྱ་རོགས་ཆེ་བོ་ཁོང་ཡིན་ལ། ཡ། ཡང་ཚོ་ཚོ་ངེད་གཉིས་ཁེ་འགྲོ་རུ་གོ། ཚོ་ཚོ་ངེད་གཉིས་ཆ་བའི་ཚ་ནི་སྤྱི་དང་ཕང་གི་རྫོ་དེ་དཔེ་སྲིད་ཀྱི་མ་རྩ་འོ་མ། དཔེ་སྲིད་ཀྱི་མ་རྩ་མེད་ལེ་རེད། ཡ་ད་ཁོང་གཉིས་ལ་སྐད་ཆ་དྲིས། ཁྲི་ཚོ་མཆོག་གི་བཀྲ་ཤིས་ཆོས་འཕེལ་དྲིས་ཤོག་ང་གི་ཚོ་ཚོ་ལ་དྲི། སྐད་ཆ་སོ་རེ་སོ་རེ་དྲིས། དངོས་གནས་དྲང་གནས་དྲིས། ཨོ་རེད། ཁྲི་ཚོ་ང་ལ་དྲི་རྒྱུ་རེད་ཅེས་དགའ་མི་ཤོང་། ངེད་གཉིས་རྒྱ་རིགས་ཐུག་ན་མི་ཤོང་། ཁྱི་མི་སྐྱོང་། སྔ་སྣོན་བྱེད་མཁན། ངེད་གཉིས་སྔ་སྣོན་བྱེད་མཁན་ཡོད་ལེ་རེད་ལེ། ཅང་མ་ཁར་བུ་མ་མཛད་ནས་མུ་མཐུད་རྫོགས་ལེ་པི་རེ་ས་ཆེ་མཐོང་མཐོང་མ་མ་རྫོང་དུ་དགོས་ཁྱི་སྡུག་མ། ཨོ་རེད་ཡ། ཡ་ཁྲི་ཚོ་ད་དྲིས། ན་ཡིན་གོ། དེ་སྔ་ན་ཡིན་གོ། ཨུ་མ་ཨ་རོ་ཆོག་དྲིས། དེ་ཡོང་། ཨོ་ཡ། ཡ་ཚོ་ཚོ། ཨོ་ཨ་བོ། ཚོ་ཚོ་ཆོག་ལ་ང་གི་ཐོག་དང་པོ་སྐད་ཆ་དེ་རེད་ལེ། དངོས་གནས་དྲང་གནས་ཤེས་དགོས། དངོས་གནས་དྲང་གནས་ཤེས་དགོས། ཨོ་ཡ། བདེན་པ་བདེན་ཐོག་ཁྱོད་ཁོ་རང་ང་གི་ཁོ་ཁ་ཡི་གཉིས་མིན་སྐད་ཆ་ཤེས་དགོས་རེད་ཡ། ནི་ཁྱོད་ཁོ་རང་སེམས་ནང་ཆི་དྲན་ཡོང་ན། ཁྱོད་ཀྱི་འགྲོ་འདྲ་ཕ་རེ་བཏང་འོང་དུས་ད་བཀྲ་ཤིས་ཆོས་འཕེལ་ལ་མཛེས་ནི་མ་མཛེས་ནི། བཙལ་ནི་ང་ཚོ་གི་བོད་ཀྱི་གླུ་བ་གྲགས་ཅན་རེད། ཨ་མ་རེད། རེད། གཉིས་ཀྱི་ཐད་ཀ་ནས་ཁྱེད་ས་ཆ་གི་ཐོག་ལ་ཕོ་གསར་རྫིག་པོ་རེད། མ་ཚད་ལས་ཀྱི་ད་ལྟ་འདི་འདྲ་རེད། ཡ་ཁྱོད་ལུས་ཤེས་ཤེས་རེད་ལེ་མི་རེད། ག་ས་གང་དེ་ཁ་གྲག་ལོག་རེད། ཨོ་གཞས་གཏོང་ལོག་རེད། དངོས་གནས་དྲང་གནས་ཁོ་གནས་མི་རྫོགས་ལེ་དགོས་ཀྱི་འཛུམ་མདངས་རེད། ཨོ་ཡ། དེ་ནི་དེ་ཁ་དེ་ངས་ཟེར་གི་ཤ་རི་བུ་དང་མོང་ག་བུ་བཤད་ལོག་རེད། ཁྱེད་ས་ཆོག་ལྟ་འོང་དུས་དངོས་གནས་དྲང་གནས་ཁ། བཀྲ་ཤིས་ཆོས་འཕེལ་གི་བློ་རྩེ་སེམས་རྩེ་གི་ཐོག་ལ། དེ་ནི་ཁྱེད་ཚོ་གི་ཟླ་བ། ཨ་ཡེ་ཚོ་ཚོ་ཆོག་ངོ་མ་བུ་མོ་རྩེ་ཡག་འདུག་ནི་མི་ཆེ་གཡོ་སྒྱུ་གི་སྐད་ཆ་མ་རྩ་མི་ལེགས། ནི་ཁོ་སེམས་ནང་ལ་བསམ་ཚུལ་འདྲ་མི་འདྲ་འདྲ་འོ་ཚེ་ཁྱོད་སྐད་ཆ་སྒེར་གི་ཐོག་ལ་ཤེས་ཡོང་ད་ནི་ཁྱོད་ཆི་དྲན་ས་དེ། ངས་བལྟས་ན། ལན་ཆི་རྒྱག་ས་དེ་བཀྲ་ཤིས་ཆོས་འཕེལ། ངས་བལྟས་ན་ད་ཨ་ཙི་ལྟ་དེ་མ་ནི། ད་ངས་ད་ཡང་འོ་ཀྲང་གི་བཤད་ཀྱི་མེད་མི་དེ་འདྲ་རེད་དེ་དེ་ནི་རེད་ནི། མི་སེམས་འདི་ད་ཅི་ཟེར་དགོས་སུས་ཟེར། དུས་ཚོད་ན་རིང་པོ་ན་མིན་ན་དེ་འོང་ཟེར་ཤེས་མ་རེད་ལ་དེ་འདྲ་ཡོད། རེད་ཡོད་ཁ་དངོས་གནས་ཟེར་ར་ལོ་འགྲོ་རྒྱག་ནི་ཤི་ལེ་མི་དོག་གོ། ཡེ། ན་དེ་མི་ཟ། ཁོ་ར་ཕ་ནི་ས་སོགས་གཅིག་པོ་ཚོ་ཀ་ཀ་འདྲ་ཁྱེད་ར་བརྐུས་འདུག་དངོས་གནས་དྲང་གནས་ཁོ། ན་དེ་མི་ཟ། ཀ་ཀ་ཀུ་ཀི་ས་མིང་གི་ད་སོ་གཅིག་མིང་ཡན་གྲོང་མོ་ཞིག་གན་ག་ཟེར་འགྲོ། ཀ་ཀ་འུ་ཀ་ཀ་ཀ་འུ་ཀ་རི་དངོས་གནས་དྲང་གནས་རེད། ད་ང་ད་ག་ནི། ཡེ། དོན་ནི་མདོ་དོ་དོ་ངས་ཟེར་གི། ད་ན་གོ་ཞིང་། ལས་ཀ་ནི་མི་ཕ་སྐྱེས་དེ་མི་སྲིད་དངོས་གནས་དྲང་གནས་སོང་རྒྱ་ལྷ་ས་ཙ་ཡ་ཙ་ཙ་གོ། ཁྲིན་ཚོ་ལྷ་ས་ལོ་རེད་ངི་ཅ་ཚུགས་མ་ཀོ་ཆེན་ཚ་བའི་གོ། དགོན་ཀ་ཅ་ཚུགས་མ་ཀོ་ཡི་དྲི་ཆི་ར་དེ་བི་ནི། ཀ་ ག་ཙི་མ་ཙི་མཚོན་ཆེན་ཚ་བའི། རེད། སྐྲ་ནི་ཐུར་རེ་རེ་རེ་ནང་ལ་ཡང་ལྷུང་། ཨོ། ཡ་དེ་ཅི་དང་པོ་རྒྱུ་རིན་པོ་ལྟ་གི་ད་ཟེར་དེ་ཚོ་སྐད་ཆ་དེ་བདེན་པ་རེད་གནས་མི་རེད། བཀྲ་ཤིས་ཆོས་འཕེལ་ཁོ་ངུས་ན་འོ་དེ་ཆ་ཡག་མོ་རེད་ས་འཇིག་ག་རེད་ས་འདྲ་ཤི་དེ་མ་དེ་ཡག་ལེ་རེད་བདེན་པ་རེད། སོ་དུ་སོང་ཡ་ན་རྒྱུ་ནོར་འཛོམས་དེ་སྒོ་གཏན་འཁེལ་རེད། ད་ཆོག་སུན་ཆི་ཁ་འདྲ་འཛོམས་མི་འདུག་ཁ་མི་དགོས་སྣ་འདྲ་དགོས་མ་འདུག་དེ་རེད་བ་འུ་དྲ། འོ་དེ་ལས། ཡེ། ཨོ་ཡ། དེ་ནས་ཁྱེད་ཚོ་གི་ཟླ་བ་ད། དུད་འགྲོ་འདྲ་ཡི་སྐད་ཆ་ཤེས་ཚར་དེ་རེད། མ་འོངས་པ་ལ་འོ་བཀྲ་ཤིས་ཆོས་འཕེལ་དངོས་གནས་ཨ་ཡེ་ཁོ་མི་འདི་ལ་མི་བརྟན་པོ་རེད་ད། ཁྱེད་སྐད་ཆ་ནང་ཤེས་དེ་ན་འདྲ་ཆགས་པོ་འདྲ་ཡི་ད། ཨ་ཙི་ཁོ་མི་ཡག་པོ་འདྲ་ཡི་ད་སོང་སོང་འདྲ་རྒྱུ་རིན་པོ་ལ་རེ་ཞིག་རེད་ཁྱེད་དུད་འགྲོ་འདྲ་རེད་དེ་ད་རང་འོ་བཀྲ་ཤིས་ཆོས་འཕེལ་གི་དུད་འགྲོ་འདྲ་རྫོང་དང་ནི། དེ་ནི་ང་ཚོ་ཐོག་སོ་ཆོག་གི་ཁྱེད་དྲིན་ས་དེ་ཁྱེད་རྫོ་ལ་ལེན། ནི། ཨོ། ཤི་མོ་མ་འགྲོ་ཡི། ཁོ་མོ་སང་བར་དེ་དངོས་གནས་འགྲོ་དེ་གོ་དེ་གོ། ཐད་ཀ་ཐད་ཀ་ཅི་དྲིས་ན་རྫོ་རོགས། ཡག་པོ་མ་བརྗོད་ན་དེ་ནི། ཅི་འདྲ་ན་ང་ལ་བརྩི་ཐེ་ཡོང་། ཨ་ཅེ་འཇིག་རྟེན་འདི་ཐོག་ན་ཨ་ཐོ་ད་ཅི་བུ་མོ་ཆོ་ཡ་ས་ཅི་ཆོ་བློ་ཆེན་ས་མི་ད་སུམ་ར་སྐད་ཆ་ཤེས་ཤེས་ད་དེ་ནི་ཁྱོད་ཅི་དྲན་ས། ཨ་ཡེ་འདི་ཚང་ཅི་ལོ་ཅི་གྲོང་རེད་གི་དྲན་ས་གི། ཡུན་རིང་པོ་གྲོང་ཨ་འདི་ཟེར་རྒྱུ་ལ་བཤད་ཟེར་ད་འོང་ཅི་ཟེར་གོ་ཆོས་ཡིན་མིན་མེད་ཟེར་དེ་སང་གི་ཨ་འདི་ནས་མ་ང་དགའ་ལེན་སང་གི་དྲན་སང་གི། ཨོ་རེད། ཁྱོད་གདོང་ལེན་འདྲ་བས་ས་ད། ཟེར་ཤེས་ས་མི་ད། ཁྱེད་ཨང་ཤི་བས། དགའ་ནི་མི་དེ་ལ་གདོང་ལེན་མེད་ལེ་ནི། དེ་ག་གདོང་ལེན་འདྲ་ཟེར་ན་ཤེས་མ་རེད་ཟེར། སྐད་ཆ་ཡག་དྲག་སྐད་ཆ་དངོས་གནས་དྲང་གནས་ཡག་དྲག་ང་སེམས། ང་དོ་དགོང་གཉིས་སུ་ཆད་གཉིས་མི་ཤེས། ཅི་ཉིན་འགྱུར་ད་ཕ་པ་གོང་ནང་པ་ངན་འགྲོ་སྐོར་ར་འདྲ་རྒྱ་རྒྱུ་གོ་ཡོད་ཕ། གོང་བ་ཅི་འདྲ་རྫི་ལེ་འདྲ་མི་གོ་ལྡིང་ལྡིང་ལྡིང་འདྲ་ཟེར་རྒྱུ་མི་གོ། ཨོ་ཡ་ད་འུ་མཇུག་མཐའ་དང་པོ་ཅི་གཉིས་པ་གསུམ་པ་ཅི་ད་མཇུག་མཐའ་བཙལ་འུ། མཇུག་མཐའ་དེ་ལ་ཚོགས་ཚོགས་གི་ཡོང་ད་འུ་ངས་ཟིག་གི། ཁྱོད་ཀྱི་ཨ་འགྲོ་ཕ་བཏང་འདུག་ད་ལྟ་གནས་མིའི་མཛོད་ལམ་འོ་ཚོགས་ཚོགས་སྐད་ཆ་བདེན་པ་ཞིག་གོ། ད་ལྟ་ཨ་འགྲོ་ཁྱོད་ངས་ཀྱི་ཏང་དྲ་བ་ལང་ཁང་རྩེད་མོ་རྩེ་འདི་དུས་བཀྲ་ཤིས་ཆོས་འཕེལ་ལ་ཁྱོད་མི་ཆི་འདྲ་འདྲ་ཡི་བརྡ་ཁྲིད་འོང་འདུག་བཟོ་སྐྱེ་ཡག་གི་ཐོག་ལ་ནི་འདྲ། སྐད་ངག་གི་ཐོག་ལ་ནི་འདྲ་རྩེད་མོ་རྩེ་འོང་འདུག་སྐད་ཆ་བཤད་འོང་འདུག་མི་གི་ཀུན་སྤྱོད་གི་ཐོག་ལ་དངོས་གནས་ཆི་འདྲ་འདྲ་ཡི་བརྡ་ཁྲིད་འོང་འདུག་བདེན་པ་ཙེ་ཤུགས། དེ་ཨ། འཛི་ཧུ་ང་ནི་རེད་རེད་ལ། ད་ཁྱི་བས་འདི་རེད་ཡིན་ག་དྲན་འདུག་དངོས་གནས་དྲང་གནས་རེད། བདེན་པ་དྲན་འདུག་ད་ཚོ་ཡག་མོ་ཤོག་ཡག་མོ་ཤོག་བདེན་པ་དྲན་འདུག་དངོས་གནས་ཤོག་ངས་ཀྱི་ནང་ཆོས་རྩེད་མོ་རྩེ་འདི་ལ་འདྲ། གོང་ཁྲོ་ངས་ཀྱི་མྱོང་རྩེ་འོང་ལ་འདྲ་དགའ་དགའ་གོང་ཁྲོ་ལ་དགའ་རྩེ་ལ་འདྲ་ཆེ་ཆེ་ཡག་མོ་ད་རྩེ་ལ་འདྲ། དེ་གི་ངས་ཀྱི་ས་སའི་མོང་ས་རྩེད་མོ་རིག་དོ་རེད་དེ་སྐད་ཆ་བདེན་པ་ཤེས་གི་རོ་ནི་མིན་སེམས་ནང་སྐད་ཆ་ཤེས་གི་རོ། ཨ་ཤོ། སྐད་བཤད་ན་སྐད་ཡང་འོང་གི་དེར་ཀུན་སྤྱོད་བཤད་ན་ཀུན་སྤྱོད་སྐད་གྲགས་རེད། ཨོ་ཡ་དེ་ནས་ཕོ་གཟུགས་བཤད་ན་ཕོ་གཟུགས་ཡང་འོང་གི་ཨ་འདི་འདྲ་རེད། ཡ་ཁ། ཡེ། ང་སྐོར་ར་འགྲོ་ལེ་ཡིན་ད། ཧ་ཁོ་སྐོར་ར། ཁ་དུ། ཨོ་དེ་འདྲ་ཁོ་མོ་དེ་ལ་ལོ་འགྲོ་ཉི་མ་གཏོང་། ཁ་ཁོ་ངི་ཤི་ཤོག་མ་བཀྲ་ཤིས་ཆོས་འཕེལ་གི་ཚོགས་ཚོགས་གི་མཚན་ནང་ལ་ཁྱོད་ལྟ་སྣང་དེ་འདྲ་ཡོད་ལེ་ངི་ཁ་ཁོ་ཁྱོད་དེ་ང་ཤི་ཤོག་མ། གང་ཤེས་རེད་དེ་ངས་གང་ཤེས། དེ་ཁྱོད་ཁ་རོག་སོ་ཅེ་སར་རླངས་འཁོར་ཉི་མ་རྒྱ་ལ་ཁྲི་ཚོགས་སུ་ཚེ་རིང་མཚོ་དགའ་གི་ཉོ་བཙལ་རྒྱུ་ལོ། བཙལ་ཁ་དང་ཇོ་ཇོ་དངོས་གནས་དྲང་གནས། ཁོང་ཡིས་ང་གི་ཐད་གཏོང་རེ་རེ་ཡོང་རེ་ནས་ཁྲིམས་ཕ་མ་ཚ་ཙེ་རོགས་མི་ཚོ་ལེ་ཨོ་འཇམ་དབྱངས་ཆེ་ཆེ་ཟེར་མི་གི་ཆེ་ཆེ། དེ་རེད་དེ་རེད་དེ་རེད། ཤེས་ནི་ཤེས་ཙེ་ཙེ། ང་ད་ལྟ་ཆ་འདོག་ལོ་ང་ཛོ་ལན་ཆ་འདོག་ལོ་དགའ་དགའ་གཏོང་། ཏོ་ཁོ་ཨོ་ཡ་ཨོ་ཡ་ཏོ་ཁོ་ཏོ་ཁོ་མི་ང་ཁྱེར་ཏོ་ཁོ་མི་ང་། ཨོ་ཡ་ད་ངི་སང་ཁྲི་ཚ། ད་ཧྲོ་འདི་ལྟོས་ཟེར། མི་ཡོང་། སང་ཁྲི་ཚ། ཨོ་ཡ། ད་ང་རེད་ན། རེད། རེད་རེད་ཁྱེད་རེད་ཨ་ཡེ་ཁྱོད་ཅིག་ཅིག་ཤོད་དོ། ཨོ་ཡ། འཇམ་དབྱངས་ཆེ་ཡིན་གོ། ཅི་ཟེར། ད་ར་ཨ་བུ་ཁྱོད། དྲིན་ཚོར། ཅི། ཤེས་གི་ནང་གི་མོ་མོ། དཔེ་སྒྲུང་བློ་རེ་བ་རེད། ད་ད་བྲིས། ཁྱེད་དྲན་པ་ཡིན་གོ། ཁྱེད་ཚོ་ཕར་བྲིས་རྫོང་དུ་འདུག་པས་ཁྱེད་འདུག་འདུག་ཁྱེད་རི་དྭགས་དངོས་གནས་དྲང་གནས་ཅིག་ཕ་ཟུ་བུ་མོ་དེ་འདྲ་གི། ཅི་ཅི་དྲན་གི་ཤེས་མོ་ལ་ད། དྲི་མི་འདྲ་རེད་ཡ་ཁོ། ཁྱོད་འདུག་པས་ཐད་གཏོང་བས་མི་དེ་མ་ཙམ་མི་འདྲ་དོ་ཁྲོ་ཚོ། ང་དྲི་མི་འདྲ་རེད་ཡ། གྲོང་ཁྲོ་ཚོ་དུ་ཤ་ཡི་དོ་ཞིག་དེ་དངོས་གནས་དྲང་གནས་ཀོ། བློ་ལོང་ཚོ་དུ་ནི་གླེང་བ་ཞིག་མི་གདའ། འོ་ཡ་དེ་བྲིས་ཚོ་དུ་བྲིས་བ་ཞིག་མ་དངོས་གནས་དྲང་གནས་རྩེ་གི་རེད་རྩེད་མོ་དགའ་དགའ་སྤྲོ་སྤྲོ་ཕར་བྲིས་ན་འདྲ། ཚོ་ཨེ་རེད། ཨ་འདྲ་ཞིག་ཐད་གཏོང་ནང་ལ་རྩེད་མོ་འདྲ་མ་འདྲ་རྩེ་ཤུགས་དུ་སྣེ་གཅིག་འདུག་མ། སུ་གཅིག་ཞིག་ཁྱོད་ལ་བདེན་པ་གི་དེ་ཡང་མོ་སྤྲང་མོ་སྡུག་པོ་གི་ཟེར་མ། ཞྭ་ཁ་ཁ་ལ་རྐང་པ་སྤྲང་མོ་སྐད་མ་འདུག་དུ་དེ་དགའ་ཆེ་རེད། ཁྱི། ལ། དངོས་པོ་ཁྲ་ཅིག་རྩེད་མོ་རྩེ་གི་རེད། རྩེད་མོ་དགའ་དགའ་སྤྲོ་སྤྲོ་རྩེ། ངས་གི་དུས་ནང་ཡོང་ད་ངས་གི་ག་རེ་མ་རེད། ངས་གི་ནང་རྒྱུ་ཐད་གཏོང་ལང་ཁང་འགྲོ་ནི་མི་ཚང་མ་ཡོང་མ་དེ་ངས་གི་ངོ་ཚ་ཁྲེལ་མེད་གི་ལས་ཀ་དེ་ངས་གི་དུས་ནང་ཡོང་མི་ལས་ཁྱེད་ཀྱི་ཁ་ལས་མ་ང་ཡིད་ཆེས་འུ་ཕོ་རུང་བ་ན་ད་དེ་ཏོ་མི་གི་ཤི་འགྲོ་ལས་ཟེར་ན་མི་ལས་བསྟན་མཁན། ངས་གི་ནི་མི་གོ་ལྷ་ངོ་ལོང་ལྟར་དགྲ་ས་སོང་དེ་རྩེད་མོ་དེ་ཕ་ཡ་ན་རྒྱ་མཐོ་ཏོ་དེ་བི་ཡ་བས་ལས་མ་རེད་དེ་མི་བི། དེ་ཚང་ནི་ངས་གི་རྩེད་མོ་རྩེ་རྒྱུ་དེ་རེད། ད་དངོས་པོ་ཁྲ་ཅིག་གི་ཚོགས་ལ་རྩེ་དགོས་ན་འདྲ་ཕ་ལ་རྩེ་རྒྱུ་རེད་དེ་ན་འདྲ་དགའ་དགའ་སྤྲོ་སྤྲོ་བའི་དངོས་གནས་དྲང་གནས་རྩེ། ན་མི་ཟ། དེ་རེད་ཡོང་གི་ན་ཤེས་མཐོ་ཤེས་ད་ནི་ཨ་ཤེས་ཁྱེར་ཏིག་སུ་རྩོད་པ་དེ་འདྲ་རྩེ་ན་དེ་ཡག་པོ་མི་གདའ་ལེ། མི་གདའ། ནི་མི་གདའ། ད་དོ་དགོང་ངོ་མ་ང་གི་བཀྲ་ཤིས་བ་དེ་དངོས་གནས་དྲང་གནས་གི་བཀྲ་ཤིས་ཆོས་འཕེལ། སི་ཏོང་གི་ནད་ཐོག་གི་སྨན་དུས་ཐོག་གི་ཆར་རྫོགས་ཀྱི་དེ་ད་རེད་དོ་རེད། ཁྱི་ཤི་ཤོག་མ་ཚོགས་གཙོ་མཆོག་ག་དེ་སེམས་ནང་བྲིས་དེ་ཤེས་ས་ཨ་ཐོག་ཤེས་ས་ཐུག་མ། ཤི་ཁ་གང་ཅི་ད་རེད་དེ་ཤི་ཁ་གང་ཅི་ད། ནེ་མི་ཁོ་མ་ཁོ་རེ་ན་དེ་མ། ང་འདི་རེ་ཚེ་ནང་གོ་ཤ་བན་ཤེས་ས་དེ་ཁོ་ར་ ཁོ་རེ་ལེ་ཁོ་རེ་སེ་དེ་ལེ་དེ་ནང་ནི་ཨ་དེ་འདྲ་ཡི་ད་སེ་དེ་ལེ་ཚོགས་གཙོ་ཨ་མི་དེ། ད་ཨ་དེ་འདྲ་ཡི་འུ་ཚ་གོ་སི་ཏོང་ཁ་ནི། དེ་ད་བཤད་རྒྱུ་ཆི་མེད་ལེ་རེད་ཆི་ཁོ། དེ་རེད། ཟ་ཟ་ཅི་སྤྲོ་བ་བཤད་མ་ཡོད་ཅི་པོ་ཆུ་ཡ་མོ་ད། ནེ་མི་ཁོ་རྒྱོ། ཡ་ད་ང་སྤྲོ་དེ་ན། ཡ་ད་དེ། ཚེ་རིང་ཚོ་དགའ། ཚེ་རིང་ཚོ་དགའ་དོ། ཨ་འདི་ཚོ་ཚོ་ཉི། བཀྲ་ཤིས་ཆོས་འཕེལ་ད་ག་འདི་དགའ། ཁྱོད་སང་རྫུས་ཁྱོད་སང་ནང་རྩེ་གདོང་རྫུས་རྩེད་མོ་མ་རྩེ་རྩེ་ཤི་མ་ཁྲིམས་ཚོགས་གི། བཀྲ་ཤིས་ཆོས་འཕེལ། གི་ནས་རྩེ་མི་གི་ཁ་རོ་འདུག་རྩེད་མོ་ཡག་མོ་དངོས་གནས་དྲང་གནས་ཁོ་རྩེ། རྩེ་རྩེ་རྩེ། ཚོགས་གཙོ་དུ་རྩེ། རྩེད་མོ་རྩེད་མོ་རྩེ། ཚོགས་གཙོ་དུ་རྩེ་ཁྲིམས་ཚོགས་དུ་གཉིས། ཚེ་རིང་ཚོ་དགའ་དུས་སོང་ནི་ཁྱོད་བློ་དགའ་སེམས་དགའ་གི། མ་འོངས་པ་ལ་ཁྱེད་ཚོ་གི་ད་ཁྱོད་གི་རྩེ་འགྲོ་དེ་རིག་དགོས་ལ་ཟེར་ཡོང་ནི། ད་དངོས་གནས་དྲང་གནས་ཁོ་ཁྱོད་ཨ་ར་ནི་ན་འགྲོ་ལ་ཤུགས་སུ་གདོང་ས་ད། ཨའི་ད་ངས་ཨ་ནི་ན་འགྲོ་ཟེར་དུ་སྐད་ཆ་བདེན་པ་དེ་བཤད་ལེ་རེད། ལ། ཚེ་རིང་ཚོ་དགའ་དོ་ཁྲིམས་ཚོགས་གཉིས་བཤད་ང་། འཇམ་དབྱངས་རྩེ་ཚང་གི་འོ་ཡི་འདྲ་སེ་ཡིན་འདྲ་བོད་རུ་ད་རེད་ལེ། ད་དེ་གནད་འགག་ཆི་མེད་ཟེར་ལེ་ཁྱོད་གི་ཕ་ད་སོང་དེ་གནད་འགག་ཆི་མེད། ཨོ་ཡ་ད་དེ་གི་གནད་འགག་མི་བཤད། ད་ཁྱོད་དེ་གི་གནད་འགག་མི་བཤད། ཁྱོད་འདི་གནད་འགག་བཤད་ན་མི་རེད། མི་འདི་གནད་འགག་བཤད་ན་མི་རེད། ཁྱོད་ཅི་ཡིན་སོང་ཁྱོད། ཁྱོད་གི་ཕ་ལྟ་ཚོ་ཆི་འུ་ཟེར། ད་ཁྱོད་གི་ཕ་ལྟ་ཚོ་ཁོ་སོང་། ཨོ་ད་ང་ཕ་ལྟ་ཚོ། ད་ཕ་ལྟ་ཚོ་འདྲ་ཡིན་ན། ང་འདྲ་ཡིན་ན། ཚོ་ཚོ་འདྲ་ཡིན་ན་ངེད་གཉིས་ངོ་ཤེས། ད་ཡོང་འདྲ་ཡིན་རིང་པོ་རེད། བུ་མོ་ཡག་མོ་ཅིག་གི་དྲན་ཞུ། ཁྱེད་གཉིས་ནས་ངས་བུ་མོ་ཡག་མོ་ཅིག་གི་དྲན་ཞུ། དེ་ད་ངེད་གཉིས་ཅི་ཟེར་རུ་ད་ཨ་འདི་འདྲ་ཅི་ཟེར་རུ་བརྩེ་དུང་གི་སྐད་ཆ་འདྲ་བཤད་ན། ཤེས་འགྲོ་རྒྱུ་གོ་ཕུ་ཉལ་ཅོག་རིང་པོ་དེ་འདྲ་ཉལ་ཁ་ནང་འགྲོ་ཅིག་ད་ཕུ་ཉལ་ཨ། གོ་རེ་བས་ཅི་པོ། ཐེལ་ཆུ་ཡི་སྐོར་ཆོས་སེ། ཨོ་གེ་གེ་མི་ས་ད་གེ་ཇོ་ཡི་ཡིན་ནོ་བོ། ངས་ནི་དྲན་ཞུ་ད། ཡ་ཡ་ཡ། ཨ་ར་ཡ། ཨོ་གེ་རེ་ཇོ་རིན་པོ་ཨོ་གེ་རེ་གོ། ད་ན་ཡོད་མ་ཡོད་ན། ད་ངེད་གཉིས་ཀྱི་ད་རེ་ཡང་མོ་སེ་ཅི་ཞིག་བརྩེ་དུང་གི་དོན་དག་ལ་སྐད་ཆ་འདྲ་ཞིག་བཤད་ན། ད་ངེད་གཉིས་ལོ་ཆེ་ཤོས་གྲོགས་མོ་ཐུག་ཚང་གི་ལེ་ད་ཅི་བུ་མོ། ཤ་ཚ་མོ་ནི་འགའ། དེ་ཅི་མི་རུ་པེལ་པེ་སི་ཅི་ཡག་པོ་ཉི་ཡག་པོ་ཞིག་ཐུག་སོང་ན་ཨ་འདིར་རྩེ་དྲ་རེད་དྲན་འདི་ཙམ་མ། ཅི་ཞིག་ང་ཤི་ཡིན་གཅིག་མིན་གཉིས། ཅི་ཞིག་ལག་ནང་ལ་ཐེ་འོག་གི་ཡིན་གཅིག་མིན་གཉིས་ང་ལ་གྲུབ་འབྲས་ཐོབ་གི་དྲན་མ་མྱོང་། ལ་ཡག་མོ་སེ་བུ་མོ་ནི་ཡག་མོ་འགའ་རྩེ་དྲ་ཅིག་འགའ་དྲན་མྱོང་། ཁྱེད་ཨེ་ཁོ་དེ་བུ་མོ་ཡག་མོ་མཐོང་མི་དགའ་སི་ཅི། མ་རེད་གོ། མ་རེད་མི་དགའ་ས་ལེ་མ་གོ། ངེད་གཉིས་ལོ་ཆེ་ཤོས་གྲོགས་མོ་ཐུག་ས་སི་སི་ལེ་ང་རུ་ ལོ་ཆེ་ཤོས་ཅི་མི་གདའ་ཡ། དངོས་གནས་མི་གདའ། སོ་སོ་ས་ཅི་རྫོང་འཛོལ་ཡ་ཁོ། ལ་དེ་འདྲ་ང་རུ་དྲན་དང་དེ་འདྲ་ཡོད། ད་དེ་ཇེ་རེད་ཇེ་རེད། ཨོ། ཨོ་ཡ་དེ་ནི་རེད་ལ། ཨོ་རེད། ད་ཚོང་ཚོ་ཆུང་ཚ་ཟེར་ལ། ཨོ་རེད། ཚེ་རིང་ཚོ་དགའ་སེམས་དེ་ངི་གཉིས་ལ་སེ་གི་ན་ཆེ་སག་སི། ཁྱེད་གཉིས་ཨོ་གཉིས་ཁོ་དོ་མེད་ཡ་ཁྱེད་གཉིས་ཅི་དང་ཅི་ད། ད་བ་ཕུ་ཤི་མ་ཁོ་བཀྲ་ཤིས་མ་བ་ཕུ་ཤི་མ། ང་ཚོ་ཚོ་ཡོད་དོ་མེད་ཁྱེད་གཉིས། དངོས་གནས་དྲང་གནས་ཁོ་ཚོ་བདེན་པ་ཞུ་མི་སོང་མ་ཚ་མི་རེད། ན་བདེན་མི་སོང་། ང་ཚོ་ཚོ་ཡོད་ད་དོ་མེད་ཁྱེད་གཉིས་སུ་གཅིག་དོ་མེད། མ་རེད་ཅེ་དེ་རེད། བཀྲ་ཤིས་བ་དྲི་དཀའ་མོ་ཡོད་ད་ཁ་རུ་རྩེད་མོ་བཤད་ལ་ཤོག་ཡོད་དོ་དང་ཡིན་ཚེ་མི་གཉིས། ང་ཨོ། ཁྲིན་ཚོ་དེ་རེད་ཚེ་རིང་ཚོ་དགའ་གཉིས་ད་ཁྱོད་ཚོ་ཚོ་དེ་སི་ན་ཅོག་ཤོག་ཁ་རུ་ཅོག་ཤོག་ད་ང་རུ་ཚོ་ཚོ་ཡོད་ད་སུ་དོ་མེད་དེ་ནི། ད་ཚོ་ཚོ་དེ་སི་ན་ཅོག་ཟེར་ལེ་ད་ཚེ་རིང་ཚོ་དགའ་དེ་ཁྲིན་ཚོ་གཉིས་ནང་ནས་ཁྱོད་མ་འོངས་པ་ལ་རྩེ་འགྲོ་དེ་རིག་དགོས་ནི་སུ་དོ་ན་བདེན་པ་བདེན་ད་ཤུགས། སྙིང་ཁོང་དོ་མེད། ཁྱེད་ཚོ་ལ་ད་བ་ཕུ་ཤི་རོ་ཆོག་དུ་ནུ་ཛུ་དེ། ཤིན་ཅི་བ་ཕུ་ཅི་མེད་སྙིང་ཁོང་དོ་མེད་དེ་ང་རུ་མི་དགའ་ཆོག་ཡོད། མི་ཆོག་ཚོ་ལ་རྩེ་མ་དོང་ནི་ཁོ་གཉིས་ནང་ནི་ད་ཆོག་གཉིས་ཤི་ཡ་དགའ་ཤི་མི་ད། དགའ་ཤི་མི་ད་དེ་ད་མ་དགའ་ན་ཁོ་གཉིས་རྩེ་ནང་ཆོག་རྩེ་དོང་ནི་མི་དོང་ད། ད་ཁྱེད་ཚོ་གི་ད་དཔེ་ནི་ཟ་མ་དེ་ཡིན་ན་ཨ་ཙི་ད་ནི་ང་ནམ་རྒྱུན་འདི་ཟ་རྒྱུ་ཆི་དགའ་ལས་མི་དེ་དེ་རེད་ཁྱེད་ཕོ་བ་ལྟོགས་དེ་ཙེ་མ་ཟོས་རུང་ཟོས་སུམ་རེ་འོ་རེད་ལེ་ཡ། དེ་ལྟ་ང་དེ་ཟ་མ་དེ་ཉིན་ཁོག་གི་ནག་དེ། ནག་དེ་ད་ཟ་མེད་མ་དེ། དངོས་གནས་དྲང་གནས་ཁོ་ཚོ་བདེན་པ་ཤོད་དྲག་གི་མི་བདེན་པ་ཚོ་ཤོད་དུ་ དེ་ཟ་མ་ན་ཅོ་ཡོད་གོ་དེ་འདྲ་ཉན་ཚང་དྲང་ཅོ་ཡིན་ཟ་མ་ན་ཚ་དེ་གོ་མི་རེད་ཅི་ཏོ་རེད་དེ་ཟ་མ་ས་ཕེ་ཟ་གི་དེ་ཨ་ཡོ་མོ་ཟེར་ལི་ལ། ཨོ་ཡ་ཡ་ད་ཁྲིད་ད་ཁྲིད་ཁྲིད་ཚོ་ཁྲིད་ཁྲིད་ཁྲིད་མི་མཐོང་ནི་ཁྲིད། ཟ་མ་གི་ན་ཚ། དེ་ན་ཅི་ཁྲིད་གི་ཟ་མ། ད་ཨ་འགྲོ་ཅི་གྲུབ་པོ་ཡག་ཞེ་བོ་རེད་ལ། ཨོ་རེད། ཐད་གཏོང་ནང་ལ་ད་རྩེད་མོ་རྩེ་རོགས་ཡིན་ན་འདྲ། ཅི་ད་ནང་སུ་ཞིག་ནང་ལ་ཅི་ཡིན་ན་ཟེར་ཅི་ཡིན་ན་བསྐུར་ཨེ་མྱོང་། བསྐུར་མ་མྱོང་། ཨ་ལ། ཡོད་ཡོད་ཡོད་རེད། ཡོད་ལ་ས། ད་ཨི་ཁུང་འགྲོ་རྒྱུ་མེད་ལ་མི་མ་ཡིན། ད་དེ་ཟེར་ལ་ཡི་ཁྲིན་ཚོ་གི་གྲི་པོ་བཟོ་གྲི་པོ་བཟོ་དོ་བཏང་གི་པ་ལོང་ལ་འདྲ་ཞིག་ད་གྲི་པོ་བཟོ་རུ་ནོ་པ་ལོང་ལ་སུ་ཞིག་ནོ་ལ་ཁ་ཁ་དེ་ལ་ཉུ་ཟེར་ལ་ཡིན། ལ་ཉུ། ད་ཙི་ཡིན་བ་ཀུ་པོ་ཚ་ཅི་ཤེས་ས་མི་ད་ཟེར་ར་འདུག་ཡང་མོ་ཟེར། ལ་ཉུ། ད་གྲི་ཚ་རུ་གི་སོང་། ད་ཁ་རོག་འདུག་ཁ་རོག་འདུག་དངོས་གནས་དྲང་གནས་འདུག་ད་ཁྱེད་གཉིས་ད་ཀྲུང་ཤི་བ་སོང་གྲི་ཚ་ལ། རེད། སོང་གྲི་ཚ་ལ་ད་ཁྱོད་ཐད་གཏོང་ཚོགས་པའི་འདི་འདྲ་ཁྱོད་སུ་ཞིག་ནང་འདྲ་མི་འདྲ་རྫོགས་མ་ཉོ་རྫོགས་ལ། རྫོགས་ཉོ་རྫས་རྫས་ཤེས་ཉོ། ཨོ་ཡ། ཨོ་ཡ། ད་སོང་རེད་གྲི་ཚ་དེ། ད་དངོས་གནས་དྲང་གནས་ཀྲུང་ཤི་བ་གྲི་ཚ་བཀྲ་ཤིས་ཆུ་འཕེན་ཚ་ས་མི་དེ་ཤེས་མི་ནམ། དྲི་ཞིམ་ཁ་ཤས་པོ་དེ་འདྲ་བཤད་གི་རེད་བདེན་པ་དེ། ལ། ལེ་ཤེས་པོ་སྤྲང་མོ་ཡི་རྫོགས་ཁྲིད་དེ། བཤད་མ་མྱོང་ཟེར་དེ་ཨ་བོ་ཁྲི་ཚོ་གིས་ཤོག་དེ་ལུས་ཤོག་མར་སྐད་ཆ་བཤད་མྱོང་མཛད་ཟིན་དེ། ད་ཁྲི་ཚོ་ད་དེ་རེད་མིན་དུ་མ་གོ་ས་དེ་རེད་དུ་རུ་མོ། 这个是多了人。没事，这个是多了人。 ད་མཚོ་མོ་ཐད་དུ་བས་ད་ཤེས་མི་ནམ་མཚོ་མོ་ཐད་དུ་བས་ད། ད་ཁོ་མཚོ་མོ་ས་འགྲོ་ཅི་དྲིས་མ་དེ་སེ། རྒྱ་རྒྱ་རྒྱ། འཇམ་དབྱངས་འཇམ་དབྱངས་འཇམ་དབྱངས་ཤེས་ཅི་ཟེར་གི་ཕོ་རུ་ཁ་ཅོ་ཡ་སོ་སྟོན་གི་ད་ཁྲི་ཚོ་མི་རུ་ལོ་བཏང་འདྲ་ཅི་ད་ཨ་ལན་ད་དེ་མི་རུ་ཡིན་ནོ་ག་དེ་ནས་ཀ་རེད་ཟེར་བོ་རེ་རེ་བཤད་ཨ་མ་ཁྱེད། རྒྱ་ཆ་རྒྱ་དངོས་གནས་དྲང་གནས་ཀ་ཁྲི་ཚོ་དགེ་ཐོག་ཁྱེད་ཚ་ཀ་བ་སོ་ད་མུ་ནོ་ཡ་ནས་མ་ད། ཁྲི་ཚོ་ང་ཉོ། ཁྲི་ཚོ་ང་གཉིས་སྐད་ཆ་བཤད་རེ་བྱེད་ཉོ། ཨ་ལྷ་ཇོ་རིན་པོ་བཤད་རེ་བྱེད་ཉོ། སྐད་ཆ་ཤ་ཚ་བཤད་རེ་བྱེད་ཉོ། ཧྲི་ཕིང་ཤ་ཚ་བརྗེ་རེ་བྱེད་ཉོ། ལ་ཡོང་མོ་ཟེར། སྐད་ཆ་བཤད་ཉོ་ཟེར་མ་ཡིན་ལེ་ཨའོ། འདྲ་མི་འདྲ་ཁྱེད་ལྐོག་ཉོ་ཟེར་ཏེ། འོ་ནུ་རུ་ཚོ། ཁྱེད་ཚོ་གིས་ཤོག་དེ་ལྐོག་ཉོ་ལྐོག་ཉོ། འདྲ་མི་འདྲ་ངས་ཅི་ལྐོག་གི་རེད། ཁྱེད་ཚོ་གཙོ་བོ་མང་ཚན་པའོ་ཆིང་འདྲ་མི་འདྲ་དེ་འདྲ་འོང་། སྒྲོན་དཀར་སི་ཏྲོ་ཉི་སི་ཡ་ཡ་ཡ་ངི་སྒྲོན་དཀར་ཨ་ལི་ཡོང་རེད། ངས་པའོ་ཆིང་འདྲ་མི་འདྲ་དེ་འདྲ་འོང་། རེད་ཅི། ཨོ་ད་མཚོ་མོ་ཐད་དུ་བས་ད་ཁོ་རིག་གི་ང་བདེ་མོ་འདུག་ཙང་དེ་ངས་གི་རྩེད་མོ་རྩེ་རྩེད་མོ་རྩེ་ཨ་རེད། ཨོ་ཡ། ཨེ་ཆེ་གི་ཚོ་ར་ཨ་ལོང་། ཨོ་རེད་ཨོ་རེད། ཨ་རོ་ཞི་ལ། ཡ་ཡ་ཡ། བདེ་མོ་འདོང་མི་ག་ཚོད་ཨང་གི་ཨང་གི་དང་པོ་རུ་འཇོག་གོ་དུ་འགོང་ཐ་ཚོང་ལས་འདོང་རོ་ཕ་བཟོ་པོ་གཏོང་གི་ངི་རྫུན་མ་ཙམ་མི་བཀྲ་ཤིས་ཀྱི་ཐང་གི། གྲྭ་བ་རྫོགས་ཀྱི་དུ་ཡག་མོ་དྲང་མོ་རིག་ད་མི་འགྲོ་མི་ཧོ་དེ་གི་འདོང་རུ་ད་ལེ་མི་ད་བཀྲ་ཤིས་བདེ་ལེགས། མཚོ་མོ། ཁྲོན་ཧང་དེ་འདུག་ཡ་ད་ཡ་ད་ཙ་རིག་དེ་ཡ། ཡ་ད་ཁྱོད་སྒྲོལ་མ་ཚ་ག་ཚོད་སོགས་དེ། དོ་དགོང་ཚ་100་སྟེང་དེ། ཨོ་ཡ། ཚ་100། དོ་དགོང་ངས་ཤི་མི་ཐང་ཅིག་གི་སྒྲོལ་མ་འདོན་རོགས་བས་ས་ད། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། དེ་མི་ད་ད་སྔོན་མ་ངས་ཀྱི་མཚོ་མོ་གི་ཤི་མི་རེད་འཇམ་དབྱངས་གི་ཤི་མི་རེད། སྔོན་མ་བདེ་མོ་འདོན་ཡོད་རེད་མཚོ་མོ། རེད་རེད། ཨོ། དྲི་ལ་ལ་ངོ་མདོ་དགོང་འདྲ་བའི་འདོན་འགྲོ་དེ་ན་ལ་ཐད་གཏོང་ནང་ལ་མི་1500་ཚ་རེད་ད་ཚེ་རིང་གི་ཐང་ཅིག་བདེ་མོ་བློ་ལ་འགྲོ་མོ་ནི་ཡ་ཤི་ཆེ་གོ་བློ་ལ་འགྲོ་མིན་ན་ད་འགྲོ་ཐད་གཏོང་པི་རེ་ཚ་འགོ་ངེ་ནི་ཚ་མ་ཡ་ན་འགོ་ངེ་ལ་ཤོག་དུ་རྫུན་མ་ཙམ་མི་ངེ་གི་བློ་ལ་འགྲོ་ལ་རིང་ད་ལེ་ཁ་རོག་ཚ་ཡ་འདྲ་ཞིག་མི་ད་ལེ་མི་ད། ངའི་ཚིག་གི་སྨོན་ལམ་གི་སེམས་ར་ཏོག་གི་ཁ་རོག་གི་ཚེ་འདྲ་ཞིག་མི་ད་ཡི་དེ་བློ་ལ་འགྲོ་ལ་རིང་བོ་རེད། དེ་ངས་ཀི་ན་ལ་མི་མང་པོ་རེད། ད་དུ་ཚང་མ་ཡི་མ་གི་ཡི་རང་བྱེད་དེ་ཨ་དེ་ངས་ཀི་ངང་ཆུ་སྒོ་མ་མཚོ་ཆུ་སྒོ་མ་རྫུན་མ་ཙམ་མེད། ཐད་གཏོང་ལམ་ཁ་ལ་ཡིན་ན་ཁྱེད་དྲ་བའི་ལམ་ཁ་ལ་ཆུ་ཆུ་འདྲི་རྒྱག་སོང་མི་འདྲ་ད་འདྲ་དྲན་མི་འོ་ན་མི་ཤེས་དེ་དེ་དྲན་སྣང་རེད་ནི་མི་རེད། རྫུན་མ་ཙམ་མེད་ངས་ཀི། དེ་ནས་དུས་ནམ་རྒྱུན་ངས་ཀི་དགེ་བ་འཛོམས་དེ་བཙལ་གི་བཙལ་ལ་ཡི་རང་བའི་བཙལ་གི་བཙལ་ལ་དེ་མདོ་ནི་ངས་ཀི་ན་ལ་ད་ཐད་གཏོང་ཨ་ཡེ་མཛད་ཆེ་པས། མི་1500 400ས་རེད། དངོས་ཡོད་གནས་ཚུལ་གི་བལྟས་དོ་རེད་ལེ་མི་རེད། དེ་ནས་རང་རང་ས་ནས་བློ་རྩེ་སེམས་རྩེ་ཁ་ཞེ་གཉིས་མེད་ཀྱི་དོན་ནི་བདེ་མོ་ཚ་རེ་འདོན་འགྲོ་དུ་དེ་ངས་ཀི་ཚ་མོ་རེད། དེ་མཐོང་འགྲོ་ཞིག་ད་ལེ་མི་ད། མཚོ་མོ་སར་ག་ཅི་ད། མི་ར་ད་དོ་དགོང་ཨེ་ད་སྔ་མོ་དགོང་སྔ་ཕྱི་ཡིན་དུ་མི་འགྲོ་ཆེ་ད་ཡ་རྒྱ་ནང་སོང་ད། ཨ་དགའ་ཐོ་མ་ཚང་མ་ཡ། མཚོ་མོ་གི་ཤི་མི་ཐང་ཅིག་ག་ཨང་གི་དྲུག་སྒྲོ་བརྒྱད་ཀྱི་རྒྱ་འཇོན་ཡོང་གི་ཤི་མི་ཐང་ཅིག་ག་རྒྱ་ཕན་ཚུན་ལྗོན་ཀོ་རེ་རྒྱ་བཀྲ་ཤིས་ཀྱི་ཐང་ཅིག་དེ་དུ་འགྲོ་བ་དེ་དུ་ཚང་ངས་ཀི་རྩེད་མོ་རྩེ་དགའ་དགའ་སྤྲོ་སྤྲོ་བའི་རྩེ་ཡ་ད་འདོན་ཧོ། དེ་ནས་ཤེས་མི་ཐང་ཅིག་ང་ཚོ་ད་སྔ་སྒྲོལ་མ་འདོན་ཁི་ཟིག་དེ་མགོ་ནས་དེ་ཚེ་དེ་འདི་སྐྱེ་ག་ལེན་དེ་སྒྲོལ་མ་སྐྲག་རྒྱུ་རེད་རེད། སྒྲོལ་མ་ད་དུམ་སི་ད་དུམ་རེད་ང་ཚོ་ཡ། ཐུགས་རྗེ་ཆེ།